ཡུ་ཁུ་རེན་གྱི་མི་ཚོས་ཨུ་རུ་སུ་ཡི་སྲིད་འཛིན་ཕུ་ཊིན་བསྐྱར་དུ་སྲིད་འཛིན་ལ་འདེམས་ཐོན་བྱུང་བ་མིག་མཐོང་ལག་ཟིན་བྱུང་ཡོད་པ་དང་། ཕུ་ཊིན་ནི་ཡུ་ཁུ་རེན་གྱི་མི་ཚོས་མྱོང་བཞིན་པའི་དམག་འཁྲུག་དེ་ལངས་མཁན་གྱི་གཏེ་པོ་ཡིན་པ་རེད། སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཕུ་ཊིན་གྱིས་མ་ཤི་བར་དུ་སྲིད་དབང་འཛིན་ཐབས་བྱེད་ཀྱི་འདུག་ཅེས་གསུངས་འདུག། Жодної. འོས་བསྡུ་བྱེད་སྟངས་དེ་ཁྲིམས་མཐུན་མ་རེད། ཁྲིམས་མཐུན་ཞིག་ཡོང་ས་ཡང་འགྲོ་གི་མ་རེད། Немає та бути не може. ཡུ་ཁུ་རེན་གྱི་སྲིད་དོན་དབྱེ་ཞིབ་པ་ཝི་ཐ་ལི་ཕོ་ནི་ཁོབ་ལགས་ཀྱིས་ཡུ་ཁུ་རེན་གྱི་མི་ཚོ་ལ་མཚོན་ན། ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ཤར་ཕྱོགས་ཨུ་རུ་སུ་ཡི་བཙན་འོག་ཏུ་ཡོད་པའི་ས་ཁུལ་དུ་འོས་བསྡུ་ཡི་རྣམ་པ་སྟོན་ཐབས་བྱས་ཡོད་པ་དེ་ནི་སེམས་ཁྲལ་བྱེད་གཞི་ཞིག་རེད་ཅེས་གསུངས་བཞག། Для України важливо, що вибори ཤོར་ཟིན་པའི་ཡུ་ཁུ་རེན་གྱི་ས་ཐོག་ཏུ་ཨུ་རུ་སུ་ཡི་སྲིད་འཛིན་འོས་བསྡུ་བྱས་པ་དེ་ནི་ཡུ་ཁུ་རེན་ལ་མཚོན་ན་ཧ་ཅང་གལ་འགངས་ཆེན་པོ་ཞིག་རེད། བྱེད་བབ་དེ་ནི་ཡོངས་ཁྱབ་ཀྱི་ཐོག་ནས་རྒྱལ་སྤྱི་ཡི་ཁྲིམས་དང་འགལ་བའི་བྱ་སྤྱོད་ཅིག་རེད། ཨུ་རུ་སུས་སོ་སོ་ཡི་ས་ཐོག་ཏུ་ཨུ་རུ་སུ་ཡི་དབང་འཛིན་པ་ཁོ་རང་ཚོས་ག་རེ་བྱེད་ཀྱི་རེད། ཡུ་ཁུ་རེན་གྱི་རྒྱལ་ས་ཀི་ཧྥུ་ཡི་ཁྲོམ་གཞུང་དུ་མི་ཚོ་ཡིས་ཨུ་རུ་སུ་ཡི་མི་ཚོས་སྲིད་འཛིན་ཕུ་ཊིན་ལ་ངོས་འཛིན་བྱས་ཡོད་པ་མ་ཟད། ཡུ་ཁུ་རེན་ལ་མུ་མཐུད་ནས་བཙན་འཛུལ་བྱ་རྒྱུ་ཡི་ཐད་ལ་སྐུལ་མ་གཏོང་གི་ཡོད་པའི་ཚོར་སྣང་ཞིག་གིས་ཁྱབ་འདུག། Ні, результати цих виборів абсолютно. འོས་བསྡུ་ཡི་མཇུག་འབྲས་དེ་ང་ལ་ཧང་སང་བཅུག་མ་སོང་། དེ་ལྟར་ཚོད་ཐིག་ཐུབ་པ་ཞིག་རེད། ཡིན་ནའང་ཡིད་སྐྱོ་བ་ཞིག་ལ་ཨུ་རུ་སུ་ལ་འགྱུར་ལྡོག་གང་ཡང་ཡོད་པ་མ་རེད། Що вони хочуть захопити Україну, зруйнувати всю Україну, знищити фактично все. ཁོ་ཚོ་ཡིས་ཡུ་ཁུ་རེན་འཕྲོག་བསམ་གྱི་ཡོད་རེད། ཡུ་ཁུ་རེན་རྩ་གཏོར་བཏང་བསམ་གྱི་ཡོད་རེད། ཕུ་ཊིན་གྱི་འཆར་གཞི་དེ་དེ་རེད། ད་ཆ་ཁོ་ལ་མི་མང་གིས་བསྐྱར་དུ་རྒྱབ་སྐྱོར་བྱས་འདུག། ཁོ་པས་མུ་མཐུད་ནས་ཁོ་རང་གི་འཆར་གཞི་དེ་ལག་ལེན་བསྟར་ཆོག་གི་རེད། Буде продовжувати цю агресивну політику. ཁོ་ཚོ་ཡིས་སྦས་གསང་གང་ཡང་བྱེད་ཀྱི་མི་འདུག། ཁོ་ཚོ་ཡིས་ངོས་ལེན་བྱས་ཚར་ཤག། ནུབ་ཕྱོགས་རྒྱལ་ཁབ་ཚོས་ཀྱང་ཨུ་རུ་སུ་ཡི་འོས་བསྡུ་དེ་རང་དབང་དང་དྲང་པོ་མ་ཡིན་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། ཨ་རི་ཡི་གྲོས་ཚོགས་གོང་མའི་འཐུས་མི་ལིན་སེ་གྷི་ར་ཧམ་ལགས་ཀྱིས་རེས་གཟའ་ཟླ་བའི་ཉིན་ཡུ་ཁུ་རེན་གྱི་རྒྱལ་ས་ལ་འཚམས་འདྲི་ལ་ཕེབས་དུས། ཨུ་རུ་སུ་ཡི་འོས་བསྡུ་ནི་འོས་བསྡུ་རྫུན་མ་ཞིག་རེད་ཅེས་གསུངས་ཡོད་པ་རེད། About Putin's election is not legitimate. སྲིད་འཛིན་ཕུ་ཊིན་གྱི་འོས་བསྡུ་དེ་ཁྲིམས་མཐུན་ཞིག་མ་རེད། ཁོ་པ་ཁྲིམས་མཐུན་གྱི་སྲིད་འཛིན་ཞིག་མ་རེད། ཁོ་ཡིས་འཇིགས་སྐུལ་རིང་ལུགས་པའི་རྒྱལ་ཁབ་ཅིག་ལ་སྟངས་འཛིན་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་རྫས་མདེལ་མི་འདང་བའི་དཀའ་ངལ་ཡོད་པའི་གནས་སྟངས་འོག་ཏུ། ཡུ་ཁུ་རེན་གྱི་མི་ཚོས་དམག་སའི་གནས་སྟངས་ཛ་དྲག་ཏུ་འགྲོ་སྲིད་པའི་ཐད་ལ་གྲ་སྒྲིག་བྱེད་བཞིན་པ་དང་། སྲིད་འཛིན་ཕུ་ཊིན་གྱིས་ཀྱང་ཡུ་ཁུ་རེན་གྱི་མི་མང་ལ་འགྲན་སློང་ཆེན་པོ་དེ་བས་མང་བ་བཟོ་རྒྱུ་ཡིན་པ་རེད། གོང་ཞུས་འདི་གའི་གསར་འགོད་པ་ཨ་ན་ཆེར་ནི་ཁོབ་ལགས་ཀྱིས་ཡུ་ཁུ་རེན་གྱི་རྒྱལ་ས་ཀི་ཧྥུ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།